ངས་འཛམ་བུ་གླིང་འདིའི་སྒང་ལ་ཡ་ཨེ་ནི་བུད་མེད་biological ཕུང་པོའི་གྲུབ་ཆའི་སྟེང་ནས་བྱམས་བརྩེ་ཤུགས་ཆེ་ཡོད་པ་ཅིག་ཚན་རིག་པའི་ཐོག་ནས་བཤད་ཀྱི་འདུག་བ། བྱས་ནས་བུད་མེད་ཅིག་དང་སྐྱེས་པ་ཅིག་གིས་ཨེ་ནི་བོད་ཀྱི་མི་ཞེ་པོ་ཅིག་གིས་ད་ན་ཟུག་དྲག་པོ་བྱས་ནས་ཅིག་དེ་འདྲས་ཀྱི་མནར་བསྡད་མཁན་གྱི་པར་ཅིག་འདུག་བསྟན་ཡོང་དུས་ཙང་ནས། བུད་མེད་དེ་རང་བཞིན་གྱིས་ཕུང་པོའི་གྲུབ་ཆའི་ཐོག་ནས་ཅིག་སྙིང་གཡུག་ཡག་གིས་མཚོན་པའི་ཅིག་ཕ་གི་ངང་ཅིག་དངངས་སྐྲག་བྱེད་ཡག་སོགས་ཅིག་དོ་སྣང་བྱེད་ཡག་དེ་ཤུགས་ཆེ་ཡོད་པའི་བཟོ་ཞིག་འདུག་སྐྱེས་པ་ཚོ་ཤུགས་ཆུང་བ་ཅིག་ད་དེ་འདྲ་ཡིན་དུས་གང་ལྟར་ད་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ངས་ནམ་རྒྱུན་འདི་ང་དྲན་དྲན་སྐོར་ལ་ངས་བཤད་བསྡད་ཀྱི་ཡོད། ཡོངས་གྲགས་བྱས་ནས། ལོ་སྟོང་ཕྲག་ཅིག་སྟོང་ཕྲག་ཚད་ཀྱི་མ་རེད། ཕལ་ཆེར་ལོ་གཅིག་འབུམ་ཁ་ཤས་དེ་འདྲའི་གོང་ལ་ཡ་ང་ཚོའི་མིའི་སྤྱི་ཚོགས་དེ་དུས་མི་ཉུང་ཉུང་རེད། ཨེ་ནི་ད་ག་ཚོད་ཀྱི་འདི་གའི་ཅིག་ཚང་མ་ལོག་ད། ཧ་ལམ་ཁྱིམ་ཚང་ཟེར་ཅིག་ཟུར་དུ་གས་ཡོད་ནས་མེད་ནས་ཕ་མ་བུ་ཕྲུག་གཉེན་སྒྲིག་བགྱིས་ཏེ་མཉམ་དུ་མཉམ་དུ་འདུག་ཟེར་བསྡད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནས་རིམ་པས་རིམ་པས་ཀྱིས་གྲངས་འབོར་དེ་མང་དུ་ཕྱིན། ཨེ་ནི་སོ་ནམ་གྱི་ད་འདུག་ཐབས་སོར་ཡག་འདུག་སླེབས་ཡོང་དུས་ཙང་ནས་ཨེ་ནི་ངའི་ཞིང་ཁ་ཟེར་རོ་ཅིག་གི་ངའི་ཅིག་གི་ད་ཁང་ཁྱིམ་ཟེར་རོ་དེ་འདྲའི་གི་ད་ཁོ། དང་པོ་ད་ང་ཞེས་བདག་ནི་གཞན་ཞེས་བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་ཞེས་གསུངས་པ་ནང་བཞིན་རེད། ད་དེ་འདྲའི་གི་ཐོག་ནས་ཨེ་ནི་ཁོ་སྤྱི་ཚོགས་ནང་ལོགས་ལ་ད་ངའི་ཡིན་ངའི་ཡིན་ཟེར་བ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་ཅིག་རྐུ་མ་རྐུ་ཡག་བཟོ་འདྲ་ཅིག་ཨེ་ནི་འཕྲོག་བཅོམ་བྱེད་ཡག་བཟོ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་གཞི་ནས་ད་དཔོན་ཟེར་ཡག་དེ་གཞི་ནས་ད་ཆགས་རེད། དེའི་གོང་ལ་ཚང་མ་གཅིག་པ་གཅིག་པ་རེད་མ་གཏོགས་དཔོན་གང་ཞིག་ཡོད་མ་རེད། ད་དེ་དུས་དཔོན་ཞིག་ཡོང་བ་ལ་ཨེ་ནི་ཤེས་ཡོན་ནི་ཡོད་མ་རེད། ད་མིའི་གཟུགས་པོའི་ཤུགས་རྐྱང་རྐྱང་གི་ཐོག་ནས་འགྲོ་ཡག་རེད་མ་གཏོགས་ཤེས་ཡོན་གྱི་ཐོག་ནས་བོད་ཀྱི་འདི་སྤྱི་ཚོགས་རུ་ཁོའི་ནང་ལོགས་ལྟ་ཡག་གི་འདི་སྐད་ཆ་གང་ཡོད་མ་རེད། ད་གཟུགས་པོའི་ཤུགས་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐྱེས་པས་དབང་སྒྱུར་བྱེད་ཡག་གི་འགོ་དེ་འདི་ནས་ཚུགས་རེད་ཤག་ད་male domination, male dominate. འོ་ད་འདུག་ཟེར་ནས་ཕལ་ཆེར་ཚུགས་པ་རེད་ཤག་དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་ཤེས་ཡོན་ཨེ་ནི་དར་རེད། ད་ཤེས་ཡོན་གྱི་ཐོག་ནས་དེ་ག་ཡང་ད་གསུང་བཤད་ནང་ལ་ཡོད་པ་ནང་བཞིན་རེད། ཨེ་ནི་འཛམ་བུ་གླིང་ཤར་ནུབ་ཡུལ་གྲུ་མང་པོ་ལ་ཡ་ད་བུད་མེད་ཀྱི་ཨེ་ནི་ད་ག་ད་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་རླབས་ཆེན་པོ་སྒྲུབ་ཡ་ཅིག་རྒྱལ་ཁབ་མང་པོ་ཅིག་རྒྱལ་ཁབ་མང་པོའི་འགོ་ཁྲིད་ནང་ལོགས་ལ་བུད་མེད་ལ་ཡ་ད་ནི་ཤེས་ཡོན་གྱི་བྱུང་བ་རེད། རེད་བ། ད་དེ་རིང་ཁ་སང་དུས་ཚོད་འདི་ཤེས་ཡོན་རྐྱང་རྐྱང་གིས་འདང་གི་ཡོད་མ་རེད། ཁ་སང་ཁེ་ཉིན་དུ་ངས་ལབ་བསྡད་ཡ་དེ་རེད། ད་ཡོད་བསྡད་པའི་འཛམ་བུ་གླིང་གི་ཤེས་ཡོན་འདི་དངོས་པོ་ཡར་རྒྱས་གཙོ་བོ་ལ་དམིགས་བཞག་པ་རེད་ཤག་ཤེས་ཡོན་འདི་གིས་བྱམས་བརྩེ་སྤེལ་ཡག་ལ་ད་འདང་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ང་ཚོ་དེ་secular ethics ནས་འདྲ་universal ཅིག ethics ལབ་ཡིན་ནའི་འདྲ། འོ་ད་དེ་འདྲ་ད་ང་ཚོ་ཤུགས་རྒྱག་དགོས་ཀྱི་ཟེར་ད་ང་ཚོ་བཤད་བསྡད་ཀྱི་ཡོད་རེད་བ། ད་དོ་སྣང་བྱེད་མཁན་ཨ་མི་རི་ཀའི་ནང་ལ་འདུག་དེ་ནས་ཚུར་ལ་རྒྱ་གར་ནང་ལ་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་འཛམ་བུ་གླིང་སྤྱི་ཡོངས་ཀྱི་བྱམས་བརྩེས་ཕོངས་བསྡད་པ་ཅིག་གི་ད་མཐོང་ཚུལ་གཅིག་གྱུར་ག་ལ་ཡོང་གི་འདུག་བ། ད་བྱམས་བརྩེས་ཕོངས་པའི་སྤྱི་ཚོགས་དེ་ནང་ལོགས་ལ་བྱམས་བརྩེ་སྤེལ་ཡག་ལ་བུད་མེད་ཀྱི་ད་གང་ལྟར་རང་བཞིན་གྱི་ད་བོད་ཀྱི་ནུས་པ་རུ་དེ་ཤུགས་ཆེ་ཡོད་པའི་བཟོ་འདྲ་ཅིག་ང་རང་ཚང་མ་ལོ་མ་ལས་སྐྱེས་པ་རེད། ཨེ་ནི། གང་ལྟར་མའི་བརྩེ་བས་བསྐྱངས་ནས་ང་ཚོ་མི་ཚེ་འདི་འདུག་སེ་འགོ་ཚུགས་པ་རེད། མ་ཡིས་ཡལ་བར་དོར་ན་ང་ཚོ་མི་ཚེ་ཁོ་ར་ཤི་འགྲོ་གི་རེད་མ་གཏོགས་འཚོ་བ་ཁོ་ར་ཁྱོན་ནས་ཡོད་མ་རེད། དེ་ཡོད་ད་དེང་སང་ཚན་རིག་གི་ཐོག་ནས་གསལ་པོ་ཤ་ཤེས་འདུག་ཨེ་ནི་ང་རང་ཚོའི་ནམ་རྒྱུན་ནི་ད་ཆོས་དང་འབྲེལ་བའི་སྐད་ཆ་རེད། མར་གྱུར་སེམས་ཅན་ཐམས་ཅད་ལབ་དུས་ཙང་ནས་སེམས་ཅན་ཐམས་ཅད་ལོ་མར་བལྟས་ནས་ཚེ་འདིའི་མ་ནང་བཞིན་གྱི་དྲིན་ཆེན་པོ་ཡིན་པ་དེ་འདྲའི་བསམ་བློ་བཏང་ནས་ང་ཚོ་སྨོན་ལམ་རྒྱག་དུས་ཙང་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཟེར་གྱི་ཡོད་པ། ཨེ་ནི་མ་རྒན་སེམས་ཅན་ལབ་དུས་ཙང་ནས་ཚིག་དེ་ནུས་པ་ཆེན་པོ་ཞིག་འདུག་པ། ཕ་རྒན་སེམས་ཅན་ཐམས་ཅད་ལ་འུ་ཚོ་ག་འདྲ་ཞིག་འདུག་བྱས་ཙང་ཁོ་འདི་འདྲ་ཡིན་དུས་ནམ་རྒྱུན་ག་ཚོད་ཚིག་གི་ཤོད་སྟངས་ལ་ཁོ་རའི་ཐོག་ནས་གཅིག་གི་མ་དེ་ཤ་ཚ་ཆེན་པོ་བྱས། སེམས་ཅན་ཐམས་ཅད་ལ་སོ་སོའི་མ་དང་མ་ནང་བཞིན་དུ་ལྟ་ཡིན་དུས་ཙང་ནས་སེམས་ལ་ཡང་རང་བཞིན་གྱི་གཅིག་བརྩེ་བ་དང་དེ་ཚོ་སླེབས་ཡོང་ངེས་ཤིག་མ་གཞི་ཨ་མདའ་དེ་ག་རེ་ཨ་མདའ་ཅོ་མངོན་རྟོགས་ཀྱི་ང་ཚོ་སྦྱོར་ལམ་བྱས་ཚེ་ག་དུས་དེ་ ཕ་ལྟ་བུ་མ་ལྟ་བུ་ཅིག་གཉེན་ཚན་ལྟ་བུ་ཟེར་ཅིག་ཡོད་རེད་དེ། ཟེར་རེད་འདུག་ད་རེད་ད་རེད་པ། ཡིན་ནའི་ཁོ་མིའི་སེམས་ལ་འཇུག་ཡག་རེད་ཁོ། མར་ལྟ་ཡག་དེ་ཤུགས་ཆེ་ཡོང་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། བུད་མེད་ཀྱི་ད་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་སྤེལ་ཡག་གི་དུས་རབས་དེ་ད་བུད་མེད་ཀྱི་ཤུགས་ཆེ་སུ་བྱེད་དགོས་ཀྱི་འདུག་ཟེར་ནས་ངས་དེ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་དེ་དེ་བཞིན་རེད། ད་དེ་འདྲ་ཡིན་དུས་ད་བུད་མེད་ཀྱི་ཅིག་ཕ་གིའི་ཐོབ་ཐང་རོ། སྤྱི་ཚོགས་ནང་ལོགས་ལ་ཕ་གིའི་ཞབས་འདེགས་སྒྲུབ་ཡག་ད་དེ་འདྲ་གི་ནུས་པ་ཐོན་པ་ཡོང་ཡག་ལ་ཡ་ཁོ་མཐོང་རོ་ཁོ་ཡག་ཏོག་ཙམ་སླེབས་དགོས་ཡག་ཅིག་